Hello, བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ཡ་པྲོ་ཌག་ཅིག་ཨིན་ཊྲོ་ཌིའུ་སི་བྱེད་དགོས་བསམ་ནས་མི་འདུག་ཨ་ནི་བྱས་རྗེས་རག་མ་སོང་། པྲོ་ཌག་དེ་ད་ལྟ་ཅ་ལག་ཅིག་ཡོད་རེད། ཅ་ལག་དེ་ད་མར་ཀེཊ་ནང་ལོགས་ལ་སླེབས་ཚར། ད་ཐོན་ཚར། ཨ་ནི་ཐོན་ཚར་ནས་ད་མི་མང་པོ་ཅིག་གིས་ཧ་གོ་གི་ཡོད་མེད་ཧ་གོ་མ་སོང་ར། ད་ལྟ་འདི་ང་ལས་ཀ་བྱེད་ས་ལ་ཨ་ཅག་ང་རང་ངོ་ཤེས་པ་ཅིག་ཡོད། ཨ་ནི་འོ་འདི་གི་གྲོགས་མོ་འདི་ཁེ་ན་ཌ་ལ་བསྡད་ཀྱི་འདུག་ར། ཨ་ནི་འོ་འདི་ད་ལྟ་གྲོགས་མོ་ཅིག་ཡོད་མ་རེད། ཁེ་ན་ཌ་ལ་བསྡད་མཁན་ཨ་ཅག་འདི་གི་གདོང་པ་ལ་བྱུག་ཡས་ཞག་རྩི། ཨ་ནི་སི་རམ། ཨ་ནི་དེ་འདྲ་ཡོད་ར། ད་བྱུག་ཡས་མང་པོ་ཅིག་ཡོད་ར། འདི་ཚོ་གི་ག་ལབ་རེད། ཅ་ལག་ཅིག་མར་ཀེཊ་ལ་བཏོན་ཤག་ཨ་ནི་མིང་དཔེ་སྙིང་རྗེ་མོ་བཏགས་ཤག་མི་འདུག་སྟེ། གཡག་གར་ལ་ཡོད། གཡག་གར་སི་ཀིན་ཀེར། འདི་ད་ལྟ་ངས་ཉོ་རྒྱུ་བྱོས་མ་རེད། གཡག་གར་སི་ཀིན་ཀེར་ལ་འདི་ཁྲིད་ད་དེ། འདི་ག་རེ་ལབ་ན། ནའི་སི་ན་མའིཌ་དང་ཧའི་ལུ་རོ་ནིག་ཇེལ་སི་རམ། ད་འདི་ཁ་སང་སྔོན་མ་ནས་ང་སྟོན་ཕྱིར་ཅེས་སྟོན་རག་ཡོད་མ་རེད། འདི་ཡིན་རྒྱུ་ང་རང་རང་ཉོས་ཡིན། ང་ཚོ་ལས་ཀ་བྱེད་ས་ཨ་ཅག་འདི་ལག་པ་ལ་ཅ་ལག་ཁ་ཤས་ཅིག་བསྐུར་འདུག་ར། ཨ་ནི་ཀྱང་ངོ་ཤེས་པ་བརྒྱུད་ནས་ཨེ་འདྲ་འགྲོ་བཙོང་ཡ་དེ་ཚོ་ཐབས་ཤེས་བྱེད་རོགས་བྱེད་ད་ལབ་ཤག་ཨ་ནི་འདི་ནང་བཞིན་ད་ང་ཚོ་བོད་པ་བོད་པ་གཅིག་པ་རེད། བོད་པ་གི་བྷི་རེན་ཌི་ཅིག་ཡ་མར་ཀེཊ་ནང་ཐོན་ཡོང་དུས་ཙམ་པ་ལ། ང་མིང་འདི་དཔེ་སྣང་བ་འགྲོ། གཡག་གར་ལ་བྲིས་འདུག་ང་ཚོའི་ད་གཡག་འདི་བོད་པ་གི་ཐུན་མོང་མ་ཡིན་པ་གི་སེམས་ཅན་ཅིག་རེད་ཡ། འཛམ་བུ་གླིང་སུ་གཅིག་ལ་མེད་རྒྱུ་ཅིག་ཨ་ནི་མིང་འདི་དཔེ་སྙིང་རྗེ་མོ་མཐོང་སོང་ར། ཨ་ནི་ང་ཨོ་ག་ཡ་མ་རེད་ལབ་ཡིན་ར། ཨ་ཅག་ང་ཉོ་དགོས་ལབ་ཡིན་པ། ང་ཞག་རྩི་འདི་ང་ཉོས་ཡིན། ང་སྤྱིར་བཏང་ཞག་རྩི་འདི་འདྲ་དེ་སུ་ཨིན་ཡོད། ཨ་ནི་ཁ་ཕྱེ་འོ་ར་དེ། ད་ཁ་སང་ནས་ངས་བོག་སི་དེ་མ་གཡུག་ནས་བསྡད་ཡོད་རེད། ད་དེ་བེད་སྤྱོད་པའི་ཞེ་དྲག་བཏང་མེད་ར། ཚར་གཅིག་རང་གཅིག་ཚར་གཅིག་གཉིས་ཤིག་བཏང་ཡིན་ར། ཨ་ནི་འདི་རྗེས་ལ་ང་བི་ཌིའོ་འདི་བཟོ་ཡ་ཆེད་དུ་ངས་འདི་བཞག་ཤག་འདི་ངས་ལ་ནི་ང་རང་གི་ད་ལྟ་ཞག་རྩི་བྱུག་བསྡད་བྱོས་མ་རེད། འོ་འདི་བི་མ་རྫོགས་བར་དུ་ང་འདི་ཁ་མ་ཕྱེ་དགོས་བསམ་ས། ཨ་ནི་བེད་སྤྱོད་མ་བཏང་དགོས་བསམ་སོང་། ཨ་ནི་ད་གཞན་པ་འདི་རྫོགས། ད་ང་འདི་བེད་སྤྱོད་བཏང་ཡ་རེད་སྙམ་དུ། ཨ་ནི་འདི་ད་ལྟ་འདི་གི་བརྙན་ཐུང་འདི་མ་བཟོས་ནས་ནི་མི་མང་ལ་འདི་ཅ་ལག་འདི་ངོ་སྤྲོད་བྱེད་དགོས་བསམ། ཨ་ནི་ཡང་པེཌ་པྲོ་མོ་ཤན་དེ་འདྲ་གས་མར་ད་ཡང་ཡ། འདི་ང་རང་རང་གི་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཅིག་ཆགས་དུས་ཙམ་པ་ལ་ད་ག་ལབ་རེད། སྤོབས་པ་ཐོག་ནས་མ་མི་མང་ལ་སྐད་ཆ་དེ་མ་བཀྲམ་ངེས་འགྲོ་ར། ཨ་ནི་བླུགས་ས་དེ་འདྲ་ཞིག་འདུག་སྙིང་རྗེ་མོ་ཞེ་པོ་འདུག་བླུགས་ས་དེ་ད་དེང་སང་དེ་བླུགས་ས་འདྲ་འདུག་དེ། ཨ་ནི་བླུགས་ས་དེ་མི་འདུག་ང་རང་ཚོ་དེང་སང་གི་ད་ལྟ་ད་ཞག་རྩི་དང་ཨ་ནི་བྷི་རེན་ཌི་ཆེན་པོ་ཆེན་པོ་དེ་འདྲ་ཡོད་ར། དེ་ཚོ་ཧ་ལམ་འདྲ་བོ་འདྲ་བོ་ཅིག་ད་དེ་བཟོས་འདུག་ད་སྙིང་རྗེ་མོ་བཟོས་འདུག་ཁ་ཕྱོ་ཆེ་སོང་ཨ། ཁ་ཕྱོ་ཆེ་ནི་ཨ་ནི་དེ་ཞག་རྩི་དེ་འདྲས་མ་ནེ་མེད་རེད་ཤི། དེ་དེ་ས། ངེད་ཀྱིས་ག་རེ་ཡག་པོ་མཐོང་སོང་ལབ་ཨ། ཞག་རྩི་དེ་ནང་ལོགས་ལ་ཨིན་གྷི་རེ་ཌི་ཡེན་ཊི་ཅིག་ཡོད་མ་རེད། ནང་ལོགས་ལ་ད་ཅ་ལག་ག་རེ་ག་རེ་ཡིས་བཟོས་ཡིན་མེད་ལབ་ཡ་ཅིག་ར། འོ་དེ་ད་མང་པོ་ཞེ་པོ་འདུག་ར་ཡ། ད་ཚང་མ་ཀློག་བསྡད་ན་ད་བློ་ཚོད་མི་འདུག་ཡིན་ནའི་མང་ཆེ་བ་འདི་རེད། ག་ལབ་དགོས་རེད། ཀེ་མི་ཀལ་ཞེ་དྲག་མེད་སྐྱོ་བྱས། ར་ཞག་རྩི་ནང་ལོགས་ལ་མང་པོ་འདུག་ང་ཚོ་ཞེ་དྲག་ཧ་གོ་མ་རེད་བ། ཡིན་ནའི་འདི་ནང་ལོགས་ཀེ་མི་ཀལ་ཞེ་དྲག་མེད་སྐྱོ་བྱས། དྲི་མ་ཅིག་ཡོད་མ་རེད། དྲི་མ་དེ་འདི་རེད། ཨར་བྷས་དང་ཅིག་ག་ལབ་དགོས་རེད། ཨོར་གེ་ནིག་ཅ་ལག་དེ་འདྲ་ཡོད་ར་ད། འོ་དེ་འདྲ་ནེ་ཅུ་རལ་གྱི་བཟོ་རྒྱུ་དེ་འདྲ་ཡིན་ས་མང་ཆེ། དྲི་མ་གི་ཧ་གོ། ཨ་ནི་ཅི་ད་ཨ་ཅག་གི་ལ་ཡ་དེ་ལ་འདི་དཔེ་ག་ལབ་དགོས་རེད། མོ་རང་གི་དཔེ་ཡག་པོ་བྱས་ནས་ད། ཅ་ལག་དེ་ཚོ་དཔེ་སྤུས་དག་པོ་ཡག་པོ་དཔེ་བཟོས་ཡིན་ལབ་ཀྱི་འདུག་ཟེར། ཨ་འདི། ཞག་རྩི་ཆེན་པོ་འདུག་ད་འདི། ད་འདི་མཉམ་དུ་ལ་སི་རམ་འདུག་ད་མང་པོ་ཅིག་འདུག་ར། ང་འདི་ག་རེ་ཞག་རྩི་འདི་གཅིག་པུ་ཉོ་གི་ལབ་ཡིན་པ། ཞག་རྩི་འདི་ཉོས་ནས་ཡག་པོ་མཐོང་སོང་དེ། དྲི་མ་ཡག་པོ་འདུག་དྲི་མ་ཨེ་འདྲས་ཧ་ལས་སི་ཊོང་ཞེ་དྲག་ཚ་པོ་ཅིག་ཡོད་ཨ། ཅིག་ཞག་རྩི་ཁ་ཤས་དཔེ་དྲི་མ་ངར་མ་འདུག་ཨ། ཨེ་འདྲས་མི་འདུག་ར། ཡང་དྲི་མ་ཅི་ཡང་མེད་རྒྱུ་འདི་མར་བཞག་ར། སྤྱིར་བཏང་ང་རང་ཡིན་ན་ཡང་ཞག་རྩི་དྲི་མ་ཉུང་ཉུང་ཡིན་ན་དགའ་ཡོད། ཨ་ནི་འདི་དྲི་མ་འདི་དཀྱིལ་མ་འདྲ་བོ་རེད་ཤག་དཔེ་དྲི་མ་མེད་རྒྱུ་མར་བཞག་ཡང་དྲི་མ་ཡོད་ཤུགས་ཆེན་པོ་དེ་འདྲ་བའི་མར་བཞག་ཏག་ཏག་འདུག་འདི་ཅིག་ཡ་ཆ་སྙོམས་པོ་འདྲ་བོ་བྱས། ལགས་སོ། ཨ་ནི་ངེད་ཀྱི་སྐད་ཆ་དེ་ག་རང་ལབ་ཡིན། ཁ་ཚ་ནས་ད་འདི་ཞག་རྩི་དེ་མ་ངོ་སྤྲོད་བྱེད་དགོས་བསམ་ས། ད་ངོ་སྤྲོད་ལབ་ན་མི་མང་པོ་ཅིག་ཀྱང་ཧ་གོ་གི་ཡོད་ཀྱི་རེད། དམིགས་བསལ་གྱི་ཁེ་ན་ཌ་རང་ལ་བཞུགས་མཁན་ཡོད་ར། དེ་འདྲས་ད་ཧ་གོ་གི་ཡོད་ཀྱི་རེད། ཨ་ནི་ང་རང་འདྲ་བོ་བྱས་ན་ཐེངས་མ་དང་པོ་ཧ་གོ་སོང་། ཨ་ནི་ད་ང་རང་ཚོ་ཧ་མ་གོ་མཁན་མང་པོ་ཡོད་རེད་བསམ་ས། ཨ་ནི་ངའི་ཨ་ཅག་ལབ་ཡིན་པ། ཨོ་སེམས་ཁྲལ་ཅིག་མ་བྱེད་ལབ། ངེད་ཀྱི་ཡུ་ཊུབ་ནང་ལོགས་ལ་འདི་ངོ་སྤྲོད་བྱེད་རོགས་བྱེད་འོ་ལབ་ཡིན་པ། ཨ་ནི་གལ་སྲིད་ཨེ་འདྲས་འདྲ་བོ་ད་ལྟ་འདི་ཞག་རྩི་འདི་དང་ཨ་ནི་ཅ་ལག་གཞན་པ་ཅིག་བིའུ་ཊི་པྲོ་ཌག་དེ་འདྲས་ཊ་རའི་བྱེད་མཁན་འདྲ་བོ་འདུག་ན། ཨ་ནི་གཡག་གར་ལ་ནི་ཝེབ་སའིཊ་ནང་སར་ཆི་བྱེད་དང་ཨ་ནི་མོ་རང་ག་ཅིག་ཀོན་ཊེག་དེ་འདྲས་རག་གི་རེད་བསམ་གི་འདུག་ར། ཨ་ནི་བོད་པ་ལ་ཏིས་རྒྱབ་སྐྱོར་བྱས་ནས་དང་པོ་ཅིག་ག་ལབ་དགོས་རེད། ཚོད་ལྟ་འདྲ་བོ་བྱས་བྱེད་དུ་ཅིག་ད་ ད་ཅ་ལག་གཅིག་གཉིས་འདྲ་བོ་ཉོ་ཐུབ་ནས་ལྟ་ཐུབ་ན་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་སོ་སོ་གི་རོགས་པ་འདི་ཚོ་ལ་ནི་ཅ་ལག་དེ་ག་རེ་ཨེ་འདྲ་འདུག་ལབ་ནས་ཕར་ངོ་སྤྲོད་བྱེད་རོགས་གྱིས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་བརྙན་ཐུང་ནང་ཡང་བསྐྱར་ཕེབས་པ་ལ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ཉིན་མོ་ཡག་པོ་དཔེ་ཆགས་སོང་ར། དེ་རིང་གཟའ་པ་སངས་ང་རང་གུང་སེང་རེད། ཨ་ནི་ཁ་སང་གཟའ་ཕུར་བུ་ལ་གུང་སེང་ཡིན་ར། ང་རང་གིས་ད་ལྟ་ལས་ཀ་ཁ་ཤས་ཅིག་བྱས་ཀྱི་ད་ག་ལབ་དགོས་རེད། བྱེད་དགོས་བསམ་བསམ་ཅིག་ཡོད་མ་རེད། འོ་དེ་ལས་ཀ་ཚང་མ་དཔེ་ཡག་པོ་འགྲུབ་སོང་། དེ་རིང་ཞོགས་ཀས་ཏག་ཏག་ཁོ་རང་ནི་ལས་ཁུངས་ལ་དུས་ཚོད་ཏག་ཏག་འགྲོ་བྱས་ཨ་ནི་ཤོག་གུ་ལས་ཀ་དེ་ཚོ་དཔེ་ཡག་པོ་ཚར་སོང་ར། ཨ་ནི་ལས་ཀ་གལ་ཆེན་པོ་དེ་ཚོ་ཚར་དུས་ཙམ་པ་ལ་སེམས་པ་སྐྱིད་པོ་འདྲ་བོ་ཅིག་རེད་ཤག་འདི་ག་ལ་ད་གཟའ་པ་སངས་རོ། པ་སངས་བྱ་བ་ཀུན་ལ་བཟང་ལབ་དེ་ད་ཅིག་ལས་ཀ་གཟའ་པ་སངས་ལ་བྱེད་ན་ག་རེ་ནས་ཡག་པོ་བྱུང་གི་རེད་ལབ་བརྗོད་ཡ་ཡ། འོ་འདི་དུས་ཚོད་འགབ་དུས་ཏག་ཏག་ཡག་པོ་འདྲ་བོ་ཞིག་བྱུང་སོང་། ཨ་ནི་འདི་སྒང་ལ་ཁ་སང་ངེད་ཀྱི་ངའི་བརྙན་ཐུང་སྔོན་ལ་གལ་སྲིད་ཁྱེད་རང་ཚོ་གཟིགས་པ་ཡིན་ན། འདི་སྔོན་ལ་ངེད་ཀྱི་ཀེམ་ར་ཞིག་མངགས་ཡོད་རེད། ཨ་ནི་འོ་དེ་ཀེམ་ར་འདི་ད་ཟླ་བ་གཅིག་རྗེས་ལ་སླེབས་རེད་ཤག་ལབ་ནས་ཁ་སང་ཉི་མ་ངེད་ཀྱི་འདྲེ་ལ་རེད་ར་ཡ། ཨ་ནི་དེ་རིང་གཏམ་བཟང་གཅིག་ལ་ད་བོད་སྐད་གཙང་མ་ཡག་པོ་ཞུ་གི་ཡོད་ད། ད་ཡང་ཁྱེད་ཚོ་བོད་སྐད་ཡག་པོ་རྒྱག་ཡག་པོ་རྒྱག་ལབ་ཀྱི་འདུག་བོད་སྐད་ངས་ལབ་ཀྱི་འདུག་ཡག་པོ་ད་རྒྱག་ཤེས་ཀྱི་མཚམས་མཚམས་ཚིག་འདི་འདྲ་དྲན་པ་བརྗེད་ཀྱི་འདུག་ཨ་ནི་ནམ་ཞག་རྒྱུན་དུ་ད་སོ་སོ་སྐྱེས་པ་ནས་བྱས་ནས་འཚར་ལོངས་ཆགས་སྟངས་འདི་ལ་ང་ཚོ་རྒྱ་གར་སྐད་ཡིན་ན་རེད། དབྱིན་ཇི་སྐད་ཡིན་ན་རེད། འདི་ཚོ་བེད་སྤྱོད་བྱེད་བསྡད་ཡོད་རེད་བ། ཚིག་ཁ་ཤས་བོད་སྐད་ཐོག་ལ་ག་ལབ་དགོས་རེད། འདི་འདྲས་ད་ཚེ་འདྲ་བོ་ད་ཚིག་ཁ་ཤས་ཡོད་རེད་ཀྱི། བོད་སྐད་ལ་རྦད་འགྱུར་ཡ་མེད་རྒྱུ། ང་རང་ཚོ་ནམ་ཞག་རྒྱུན་དུ་སྐྱེས་པ་ནས་བྱས་ནས་རྒྱ་གར་ཚིག་བེད་སྤྱོད་བཏང་བསྡད་ཡ་ཡོད་རྒྱུ་འདྲ་བོ་འདི་འདྲས་ཡོད་རེད། ད་འདི་ཚོ་དེ་ཚོ་ག་ལབ་དགོས་རེད། ད་གནས་སྟངས་ལ་དཔག་པའི་ཆགས་ཀྱི་ཡོད་ར། དེ་འདྲས་ཡིན་དུས་ཙམ་པ་ལ་ང་ཚོ་བོད་སྐད་མཚམས་མཚམས་གཙང་མ་གཙང་རྐྱང་དེ་འདྲས་རྒྱག་ཐུབ་ཀྱི་མི་འདུག་ར། ཡིན་ནའི་ད་ང་རང་འབད་བརྩོན་བྱེད་ཀྱི་ཡོད། ག་ཚོད་ཡག་པོ་རྒྱག་ཐུབ་འདུག་ཨ་ནི་གཏམ་བཟང་ག་རེ་ལབ་ན། ངེད་ཀྱིས་དེ་ད་ལྟ་ཀེམ་ར་ཆུང་ཆུང་ཅིག་མངགས་ཡིན་ལབ་ས། འོ་འདི། ཨ་ནི་ཀེམ་ར་འདིའི་མིང་ལ་འདི་རེད། Insta360 Ace Pro 2་རེད་ར། Ace Pro་2་འདི་ཁ་སང་མར་ཀེཊ་ནང་ལ་མེད་དུས་ཙམ་པ་ལ་ཨ་ནི་པི་རི་ཨོ་ཌར་འདྲ་བོ་བྱེད་དགོས་ཐུག་སོང་། ད་པི་རི་ཨོ་ཌར་བྱས། ཨ་ནི་འདི་སྔོན་ནས་སྤྱི་ཟླ་དང་པོ་གི་ཏ་རིག་15་རེ་གཅིག་ལ་ཨ་ནི་ཁོང་ཚོ་གིས་བསྐུར་ཡ་ཐབས་ཤེས་བྱེད་དགོས་འདྲ་བོ་ལབ། ཡིན་ནའི་ཨ་ནི་ངེད་ཀྱིས་ཡི་གེ་ཕར་ཚུར་བཏང་ཨེ་འདྲ་འདྲ་བོ་བྱེད་དུས་ཙམ་པ། སྤྱི་ཟླ་12་ཀྱི་ཏ་རིག་26་ལ་ཅ་ལག་དེ་ལ་སླེབས་ཚར་ཤག་ནིའུ་ཡོག་ལ། ཨ་ནི་ང་ཚོ་གི་ད་ལྟ་འདི་ཧྥེ་ཌེག་སི་ཌི་ལི་ཝ་རི་བྱེད་མཁན་ཅིག་ཡོད་མ་རེད། ཁོང་ཚོ་ཐེངས་མ་གསུམ་ཐམ་པ་ཡོད་ང་རྩ་ལ་སྐྱེལ་ག་སླེབས་ཀྱི་ཐབས་ཤེས་འདི་བྱེད་རེད། ཨ་ནི་ང་ལས་ཀ་འགྲོ་དུས་ཙམ་པ་ལ་ཁོང་ཚོ་དེ་ལ་སླེབས་དུས་ཕོན་བཏང་ནས་ང་ཚོ་འདི་སླེབས་ཡོད་ལབ་ནས་ཕོན་བཏང་གི་མི་འདུག་ཨ། ཞོགས་ཀས་ཁོང་ཚོ་ཕ་ནས་མེས་པེད་ལབ་ས་ཆ་དེ་ནས་ཚུར་ཐོན་ཡོང་དུས་ཙམ་པ་ལ་ཨི་མེལ་བཏང་གི་འདུག་ཨ་ནི་ང་ལས་ཀ་ལ་ཡོད་དུས་ཙམ་པ་ལ་ཕོན་སྔོག་ཡ་རག་གི་མི་འདུག་ཨ་ནི་ཨེ་འདྲ་ཨེ་འདྲ་བྱས་ནས་ད་ཉི་མ་གསུམ་ཐམ་པ་ཅ་ལག་ལེན་ཐུབ་ཡོད་མ་རེད། ཨ་ནི་ཅ་ལག་དེའི་ནང་སྒོ་རྩ་ལ་སྐྱེལ་ནས་འགྲོ་ཡ་དེ་འདྲ་མ་རེད། ཁོང་ཚོ་ཡིན་གཅིག་མིན་གཅིག་མི་དེ་ལག་པ་ལ་སྤྲད། ཨ་ནི་སའིན་ཟེར་བྱས་ནས་ཨ་ནི་ཅ་ལག་གལ་ཆེན་པོ་བྱས་གོང་ཆེན་པོ་འདྲ་བོ་ཡིན་དུས་ཙམ་པ་ལ་ཁོང་ཚོ་གིས་བཞག་གི་མི་འདུག་ཅ་ལག་སྐྱེལ་ག་སླེབས་དུས་ཙམ་པ་ལ་མི་མེད་ན་མ་ཐུག་པ་ཡིན་ན་ཤོག་གུ་ཅིག་སྒོ་རྩ་ལ་སྦྱར་ནས་འགྲོ་གི་རེད། ཨ་ནི་འོ་དེ་ཤོག་གུ་དེ་བ་ལ་སོ་སོ་གི་སིག་ནེ་ཅར་བྲིས་ཡ་ཡོད་རེད། ངས་འོ་དེ་དེ་རིང་ཞོགས་ཀས་མི་འདུག་ཤོག་གུ་དེ་བཀོག་ཨ་ནི་སའིན་བརྒྱབ། ཨ་ནི་ངེད་ཀྱི་ཕོན་ནམ་བར་བྲིས་ཡིན་པ། ཨ་ནི་སྐུ་མཁྱེན་ང་དེ་རིང་ནང་ལ་ཡོད། ཕོན་བཏང་རོགས་གྱིས་ལབ་ལབ་ཡིན་པ། དཔེ་ཡག་པོ་བྱུང་། ང་ལས་ཁུངས་ནས་ལས་ཀ་ཚར་བ་དང་ལས་ཁུངས་ལས་ཀ་མགྱོགས་པོ་ཚར་སོང་། ཨེ་པོའིན་མེན་ཊི་བཟོས་ར་དཔེ་ཡག་པོ་འདུག་འགྲོ་བྱས་ནང་ལ་སླེབས། ནང་ལ་སླེབས་ནས་སྐར་མ་15་ནང་ལོགས་ཡོད་ལས་ཀ་གཞན་པ་ཅིག་བྱེད་འདོད་ད་ར། ཏག་ཏག་ཨ་ནི་འདི་ཕོན་སླེབས་སོང་། ཨ་ནི་ད་དགའ་ད་འོར་ཆེས་གུ་ཤག་ལེན་འདྲེ་ར་དེ་ཅ་ལག་འདི་རག་སོང་དེ། ད་ངས་དེ་རིང་འདི་ཀེམ་ར་འདི་ཨན་བོག་སིང་བྱེད་ཀྱི་རེད་ད། སིང་ལ་སོ་ལ་ཡི་ད། ཨ་ནི་ངས་ཇི་ལྟ་མ་འོངས་པ་བི་ཌི་ཡོ་ཚང་མ་ག་ལབ་དགོས་རེད། ཨབ་གྷི་རེ་ཌི་ཆགས་ཀྱི་རེད། སྤྱིར་བཏང་ད་ལྟ་ཨའི་ཕོན་ནས་བཟོ་གི་ཡོད། ཨའི་ཕོན་ནས་ཡག་པོ་ད་དཔེ་འདུག་ར། ཨ་ནི་ཀེམ་ར་ཀོ་ལི་ཊི་འདི་ཚོ་དཔེ་ཡག་པོ་ཡོད་རེད། བི་ཌི་ཡོ་འདྲ་བོ་ཅིག་གལ་སྲིད་ཡུ་ཊུབ་ནང་ལ་4K་དེ་འདྲའི་རེ་ཛོ་ལུ་ཤན་ལབ་དུས་ཙམ་པ་ལ་ད་པར་གྱི་བི་ཌི་ཡོ་གི་པར་ཆས་ཅིག་ཡོད་མ་རེད། འདི་དཔེ་གཙང་མ་ཐོན་གྱི་རེད་ར། ཡང་མི་ཁ་ཤས་སོ་སོ་ཡུ་ཊུབ་འདི་ད་ཕོན་ནང་ལ་ཡིན་ནའི་རེད། ཊི་ཝི་ནང་ལ་ཡིན་ནའི་རེད། ལྟ་དུས་ཙམ་པ་ལ་སེ་ཊིང་འདི་ཨོ་ཊོ་མེ་ཊིག་གལ་སྲིད་འགྲིག་ཡོད་ན་མཚམས་མཚམས་ཡ་པར་གཙང་ལོས་འདི་ཡ་དཔེ་གཙང་མ་ཤར་གྱི་མ་རེད། ཨ་ནི་ང་ཚོ་གི་ད་གང་ཡ་ཡ་བྱས་ནས་དཔེ་གཙང་མ་ག་ལབ་དགོས་རེད། བི་ཌི་ཡོ་འདི་ཚོ་གཙང་མ་སྙིང་རྗེ་མོ་ཡག་པོ་བྱས་ནས་རྒྱག་དུས་ཙམ་པ་ལ་ལྟ་མཁན་གྱི་མི་འདི་གལ་སྲིད་གཙང་མ་སྙིང་རྗེ་མོ་འདི་སྒང་ལ་མ་ལྟ་བ་ཡིན་ན་ཡ་ད་རེ་ཛོ་ལུ་ཤན་ལབ་ཀྱི་ར། འོ་འདི་ཚོ་ཧའི་རེ་ཛོ་ལུ་ཤན་སྒང་ལ་མ་ལྟ་བ་ཡིན་ན་བི་ཌི་ཡོ་བྲོ་བ་ཆེན་པོ་བི་ཡོད་མ་རེད། ཚང་མ་སིབ་སིབ་འདྲ་བོ་དང་མི་གཅིག་ཡ་གཙང་མ་མེད་རྒྱུ་འདྲ་བོ། ཚོན་ར་འདི་ཚོ་ཡག་པོ་མེད་རྒྱུ་འདྲ་བོ་ཆགས་ཀྱི་རེད་ར། ང་རང་ཡིན་ན་ག་དུས་ནས་དམིགས་བསལ་གྱི་ཕྱི་ལོགས་ལ་འགྲོ་རྒྱུ་ཅིག་ཡོད་མ་རེད། འདི་ཚོ་དཔེ་ག་ལབ་དགོས་རེད། ས་ཆ་འདི་ཚོ་སྙིང་རྗེ་མོ་གཙང་མ་ ཨེ་འདྲས་སྟོན་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། བི་ཌི་ཡོ་འདི་ཚོ་ལ་ག་དུས་ནས་ཆུ་ཚོད་ཆུ་ཚོད་ཅིག་དུས་ཚོད་བཏང་བྱས་ཡ་དཔེ་དཀའ་ལས་མང་པོ་བརྒྱབ་ནས་བཟོ་གི་ཡོད། ཡིན་ནའི་ཡང་ཕྱི་ལོགས་འགྲོ་གི་བི་ཌི་ཡོ་འདི་ཞེ་དྲག་འགྲོ་གི་མི་འདུག་ད་ཡ། འོ་འདི་ཧ་མ་ག་ཞིག་ན་ར། ཁྱེད་རང་ཚོ་བི་ཌི་ཡོ་འདི་མང་ཆེ་ད་ག་ལབ་དགོས་རེད། པར་སོ་ནལ་ལའིཕ། སོ་སོ་གི་སྒེར་གྱི་མི་ཚེ་ག་འདྲས་འགྲོ་གི་ཡོད་མེད་དང་སྐད་ཆ་དང་ཏིས་ཅིག་སྒེར་གྱི་ནང་ལོགས་ལ་ཅིག་སྐད་ཆ་དེ་འདྲས་ག་རེ་ཡིན་ན་འདི་ཚོ་ལ་མང་ང་ཅིག་དོ་སྣང་བྱས་ནས་ལྟ་གི་འདུག་ཕྱི་ལོགས་ལ་འགྲོ་རྒྱུ་གི་བརྙན་ཐུང་ག་ཚོད་བླུགས་པ་ཡིན་ན་ར་དཔེ་ཉུང་ཉུང་འགྲོ་གི་འདུག་འོ་དེ་ང་མགོ་ཚོས་མ་སོང་། ག་འདྲས་རེད་བ་ཅིག་ཡིན་ན་ཡང་མིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཁོ་རང་ལ་ཕྱི་ལོགས་འགྲོ་རྒྱུ་གི་བརྙན་ཐུང་དེ་འདྲས་ལྟ་ཡ་དགའ་བོ་ཞེ་དྲག་བྱེད་ཀྱི་ཡོད་ས་མ་རེད་འདུག་ཕར་ལྟ་བ་ཡིན་ན། ངེད་ཀྱི་ཡུ་ཊུབ་ཀྱི་སབ་སི་ཀ་རའི་བར་ཡིན་ནའི་རེད། ད་སབ་སི་ཀ་རའི་བར་མེད་ནའི་གལ་སྲིད་བི་ཝར་སི་དེ་ཚོ་ཡིན་པ་ཡིན་ནའི་ཅིག་ཕྱི་ལོགས་འགྲོ་རྒྱུ་བི་ཌི་ཡོ་དེ་ཚོ་མི་འདྲ་ཅིག་ལྟ་ཐུབ་ན་ཡང་ང་རང་གིས་ཅིག་ག་སར་ཡ་ཁྱེད་རང་ཚོ་ནི་གང་མང་མང་ལྟ་ཡ་གི་ཐབས་ཤེས་གནང་རོགས་གནང་ལབ་མ་རེད། ད་འདི་ཀེམ་ར་ཞིག་འདུག་སྐད་ཆ་ཡོད་མང་པོ་ཆགས་ཀྱི་འདུག་ད་འདི་ཀེམ་ར་ཞིག་འདུག་དམིགས་བསལ་གྱི་ག་ཞིག་ང་ལ་འདི་ཕྱི་ལོགས་འགྲོ་ཡ་གི་འདིར་ད། འདི་ཚོ་ཨེག་ཤན་ཀེམ་ར་ལབ་ཀྱི་རེད། ཨེག་ཤན་ཀེམ་ར་འདི་མང་ཆེ་ཕྱི་ལོགས་འགྲོ་དུས་ཙམ་པ་ལ་ག་ཚོད་འཁྲུག་ཐེབས་ན་ཡང་མི་འདས། འཁྲུག་ཐེབས་དུས་ཙམ་པ་ལ་ཨེ་འདྲས་ཕོན་ནས་རྒྱག་དུས་མང་པོ་གཡུག་གི་འདུག་གཡུག་དུས་ཙམ་པ་ད་ཕོན་ནས་ཞེ་དྲག་མ་གཡུག་ཡ་གི་ཐབས་ཤེས་བྱས་ནས་ཅིག་འདི་ན་སེ་ཊིང་བྱས་ད་ཡོད་ར། ཨ་ནི་ངེད་ཀྱིས་ན་བི་ཌི་ཡོ་མང་ཆེ་འོ་དེ་བྱེད་ཀྱི་ཡོད། ཡང་ང་རང་མི་གཞན་པ་ག་ཅིག་ལྟ་དུས་ཙམ་པ་ལ་སྤྱིར་བཏང་ཁོང་ཚོ་གིས་བི་ལོག་བྱེད་དུས་ཨེ་འདྲས་བྱས་ནས་འགྲོ་དུས་ཙམ་པ། མང་པོ་གཡུག་གི་འདུག་ཡ། ང་ཡང་ཨེ་འདྲས་བི་ཌི་ཡོ་མང་པོ་གཡུག་ན་ང་ཞེ་མེར་གྱི་ཡོད་ཡ། ཏིས་ལམ་སང་ཞེ་མེར་གྱི་ཐང་མ་འོ་དེ་ཆགས་འགྲོ་འདུག་ད་འོ་དེ་བྱས་ད་ཡོད་ད། ད་དེ་ཚོའི་ཨེག་ཤན་ཀེམ་ར་ཡིན་ན། ཨིན་ཇི་ཐོག་ནས་སི་ཊེ་བི་ལའི་ཛར་ལབ་ཡོད་ར། ཨ་ནི་སི་ཊེ་བི་ལའི་ཛར་དེ་ཚོ་ཡག་པོ་ཞིག་ཡོད་དུས་ཙམ་པ་ལ་བི་ཌི་ཡོ་དེ་ཚོ་ཞེ་དྲག་གཡུག་གི་མ་རེད། ཨ་ནི་ལྟ་མཁན་གྱི་བྲོ་བ་ཆེན་པོ་ཞིག་ལྟ་ཡ་ཡོད་ར། ཨ་ཡོ་ད་སྐད་ཆ་མང་པོ་ཞིག་ཆགས་སོང་། ང་རང་དེ་གཟའ་པ་སངས་དེ་དེ་རིང་ལས་ཀ་ཡག་པོ་ཞིག་གྲུབ་སོང་། ཨ་ནི་འདིའི་ཅ་ལག་དེ་རག་སོང་། ང་ཁ་སང་འདི་ཡོད་ཕ་གི་ཨོ་ཕིས་ལ་ལེན་ག་འགྲོ་དགོས་བསམ་སོང་ད། འདི་ད་ལྟ་Insta360ལབ་ཀམ་པ་ནི་འདི་ལ་རོ་ཀེམ་ར་འདྲ་མི་འདྲ་མང་པོ་ཞིག་ཅིག་ཡོད་ད། གལ་སྲིད་ཁྱེད་རང་ཚོ་འདི་གཟིགས་པ་ཡིན་ན། ད་ང་ཕྱེད་ཀ་འདི་ལ་སྟོན་ཡོད་ར་དེ། ཨེ་འདྲ་བྱས་ནས་ཡ། མང་པོ་སྤོས་རེད། ཨ་ནི། ད་ངས་འདི་ངོ་བོར་ད་དེ། Insta360། ཡ་གང་ལ་བལྟས་པ་ཡིན་ན་འདི་འདྲས་ཅིག་ཡོད་རེད། ཕོ་ཀ་སི་དེ། ཀེམ་ར་འདི་འདྲས་ཅིག་ཡོད་རེད། ད་འདི་ངའི་བར་ཐི་ཌེ་རྔན་པ་རེད་ད། བར་ཐི་ཌེ་རྔན་པ། ངའི་ནང་མི་གིས་ང་ལ་བར་ཐི་ཌེ་རྔན་པ་ཉོ་རེད། ཏན་ཏན་ཏན། First time ཐེངས་མ་དང་པོ་དེ། ད་ཐེངས་མ་དང་པོ་ང་རང་ལ་དེ་ཀེམ་ར་དེ་འདྲས་ཅིག་བི་ལོག་གིང་བྱེད་ཡ་གི་ཀེམ་ར་ཅིག་ཉོ་རེད། བརྙན་ཐུང་བཟོ་ཡ་གི་ཀེམ་ར། ད་ང་མང་ཆེ་འོག་ལ་སྟོན་ཤོག་ཡ་མ་གཞི་འོག་ལ་སྟོན་ན་ཏོག་ཙམ་ཡག་པོ་ཡོད་ཀྱི་རེད་འདྲ་བྱས་ནས་དེ། ཨ་ནི་ཐེངས་མ་དང་པོ་ང་རང་དེ་བི་ལོག་བྱེད་ཀྱི་ཀེམ་ར་ཅིག་ད་འདི་ངའི་ཐེངས་མ་དང་པོ་རེད་ད། འདི་ངས་ནི་ང་ཕོན་རང་བེད་སྤྱོད་བྱེད་ཀྱི་ཡོད། ཨའི་ཕོན་བེད་སྤྱོད་བྱས་ནས་དཔེ་ཡག་པོ་ད་འདུག་ངེད་ཀྱིས་ག་རེ་སྣང་བ་འགྲོ་སོང་ལབ་ན། ཀེམ་ར་འདི་འདུག་ཨ། སྤྱིར་བཏང་གི་ཀེམ་ར་གཞན་པ་ལ་དེ་ལ་སི་ཀི་རིན་ཆུང་ཆུང་ཅིག་ཡོད་ཨ། དེ་ལ་ད་ལྟ་ག་རེ་བྱེད་ཀྱི་རེད་ལབ་ན་བེ་ཊི་རི་དང་དེ་ཚོ་སེ་ཊིང་ག་འདྲས་བཞག་ཡོད་མེད་དང་བེ་ཊི་རི་དེ་ཚོ་སྟོན་གྱི་རེད་ར། མགོ་འདི་ལོ་ངའི་སེན་མོ་ད་ལྟ་གཞན་གཙོ་བོ་མཐོང་གི་རེད། སེན་མོ་ད་ཁ་སང་བཟོས་རག་མ་སོང་པོ་ར་ཆགས་བསྡད་རེད། ངས་ག་རེ་སྙིང་རྗེ་མོ་མཐོང་སོང་ལབ་ན་འདི་སི་ཀི་རིན་འདི་ཀེམ་ར་འདུག་རྒྱག་དུས་ཙམ་པ་ལ་སི་ཀི་རིན་འདི་ངེད་ཀྱིས་མཐོང་གི་རེད་བ། ཨེ་འདྲས་བྱས་ནས། ད་ང་རང་ང་རང་བི་ལོག་བྱེད་དུས་ཙམ་པ་ལ་ཀེམ་ར་འདི་ག་དུས་ནས་ང་རང་ང་རང་རྒྱག་དགོས་ར། ང་རང་ང་རང་རྒྱག་དུས་ངེད་ཀྱི་ཀེམ་ར་འདུག་ང་ལ་སྟོན་གྱི་རེད་བ། འདུག་ང་ལ་སྟོན་དུས་ཙམ་པ་ལ་ད་ང་རང་ང་རང་མཐོང་ཡ་ལ་ག་བྱེད་དགོས་རེད། འདི་ཟུར་གཉིས་འདི་མནན་བྱས། ཨེ་འདྲས་བྱས་ནས་འདི་ཡར་བཏང་ཡ་རེད། ཨ་ནི་ང་རང་འདི་ནས་གདོང་པ་ཚུར་ང་ལ་མཐོང་གི་རེད། ད་ལྟ་བེ་ཊི་རི་ཡོད་མེད་གང་ཞིག་ར། ཨ་ནི་འདུག་བྱས་ནས་དེ། འདི་སི་ཊི་ཀར་འདི་བཀོག་སོང་ཨ། ག་རེ་བྱེད་ཀྱི་རེད་ལབ་ན། སི་ཊི་ཀར་འདི་བཀོག་ནས། ད་ལྟ་འདི་གི་འདི་ལ་མའུན་ཊི་ལབ་ཀྱི་རེད། འདི་ཀེམ་ར་འདི་ལ་མའུན་ཊི་འདི་དཔེ་རྒྱག་ཡ་དུམ་བདེ་བོ་ཅིག་སྟེ། ཨེ་འདྲ་བྱས་ནས། བཀོག་ན་དུམ་བདེ་བོ། འདི་ཟུར་གཉིས་འདི་མནན་བཀོག་སོང་ཨ། ཟུར་གཉིས་འདི་མནན། འདི་ཀིམ་འདི་ལ་འདི་འདུག་མེག་ནེ་ཊིག་འདུག་ཁོ་རང་ཁོ་རང་ད་ལྟ་ང་ཚོ་ཅམ་པག་ལབ་ཡོད་ཨ། ཅམ་པག་འདུག་འདི་དཀྱིལ་མ་ལ་ལྟག་ལ་འབྱར་གྱི་དུས་ནས་ཟུར་གཉིས་འདི་མནན་དགོས་རེད་ད་ཡང་། ད་འདི་མའུན་ཊི་འདི་དེ་ལ་ཨེ་འདྲ་བྱས་ནས། ངེད་ཀྱི་འདི་ལྔ་ཡོད། ངས་ཡང་ཅི། ག་ལབ་དགོས་རེད། ཀོམ་བོ་ལབ་ཡོད་ར། འདི་ཅ་ལག་ཚང་མ་མཉམ་དུ་ལས་ལ། ཀོམ་པོ་མངགས་བཞག་ཡོད་རེད། ཨ་ནི་ཀོམ་པོ་ནང་ལོགས་ལ་ག་རེ་ག་རེ་ཡོད་མེད་སྟོན་གོ། ཨ་མ་མའུན་ཊི་མང་པོ་ཞེ་པོ་ཞིག་འདུག་ཚར་སོང་། ད་འདི་ཀེམ་ར་འདི་འདུག་ལག་པ་འཇུས་ནས་འདུག་འཁྱེར་འགྲོ་ར། འདུག་འཁྱེར་འགྲོ་དུས་ཙམ་པ་ལ་ཡང་ཨེ་འདྲས་བཞག་ན་ཡང་བཞག་ཡ་ཡོད། འདི་ཁ་ཕྱེ་སོང་ཨ། འདི་འདུག་ཁ་ཕྱེ་བྱས་ཨེ་འདྲས་བཞག་ཡ་ཡོད། སྙིང་རྗེ་མོ་འདུག་ཨ། འདི་མའུན་ཊི་འདི་འདུག་རེད་ད། ཨེ་འདྲས་གར་ས་དེ། དེ་གཉིས་ཀྱི་མ་འདུག་བྱས། ཨ་ནི། དེ་སྙིང་རྗེ་མོ་འདུག་གཅུ་སེ་ཞིག་འདུག་སྙིང་རྗེ་མོ་ཞིག་འདུག་གཅུ་སེ་འདུག་བླུགས། ཨ་ནི་ཨེ་འདྲས་བྱས་ནས་ལོག་དེ་ནང་ལོགས་ལ་ནང་དེ་མེ་མོ་རི་ཀར་བྱས། ཨ་ནི་ཅར་ཇི་བྱེད་ཡས་ཀྱི་ཏར་རྒྱུད་དེ་འདི་ལ་འགྲོ་གི་རེད་བ། ཨ་ནི་བེ་ཊི་རི་དེ་ཁོ་རང་ངེད་ནི་འདི་ནང་ལོགས་ལ་ཡོད། ཨ་ལས་མ་རེད། ངེད་ཀྱི་ཨེག་སི་ཊ་ར་བེ་ཊི་རི་ལྔ་ཡིན་བསམ། འདི་ནང་ལ་ཀོམ་པོ་ལ་ཊུ་བེ་ཊི་རི་རེད་དེ། བེ་ཊི་རི་གཅིག་བསྡད་འདུག་ཨ། དྲན་པ་བརྗེད་ཤིག་དགོངས་དག་བེ་ཊི་རི་གཅིག་བསྡད་འདུག་དེ་ལ་གཅིག་འདུག་ད་འདི་ཨེག་སི་ཊ་ར་རེད། བེ་ཊི་རི་གཉིས་ཡོད་རྒྱུ་ལྔ་རེད་ངེད་ཀྱི། ཨ་ནི་འདི་ཚོ་ཧེན་ཌལ་ཡོད་རྒྱུ་འདུག་ཧེན་ཌལ་དང་མའུན་ཊི་འོ་ཚང་མ་ཡོད་རྒྱུ་ལྔ་རེད། ཨ་ནི་མིག་ཤེལ་ལྟ་འོ་ད་འདི། འདི་ཡིན་གཅིག་མིན་གཅིག་བླུག་དགོས་རེད་བ། བི་ཌི་ཡོ་རི་ཀོཌ་བྱས་ལ། ང་འདི་ཁ་ཅིག་ཕྱེ་བཅུག་ལོ། SD ཀར་བླུག་ས་སྙིང་རྗེ་མོ་ཞིག་དེ། ག་ཚོད་རེད་ལབ་ན་128GB། GB་128། དེ། ཨའི་ཏི་ཏིང་ཏིང་ལས། ད་ང་ད་ལྟ་ཡ་དེ་ངའི་ཕོན་དང་འདི་ནང་ལོགས་ལ་ཨེབ་སི་ཅིག་མར་ཌའུན་ལོཌ་བྱེད་དགོས་འདུག་ཨ་ནི་ངས་ཏིས་ཅིག་ལ་རྒྱག་དགོས་ར། བི་ཌི་ཡོ་ཅིག་རྒྱག་དུས་ཙམ་པ་ལ་ངེད་ཀྱི་འདི་ནས་རང་ནས་རྒྱག་ནས་སྟོན་དགོས། ག་འདྲ་འདུག་འདི་ཀེམ་ར་དེ་འདྲ་རེད། ག་འདྲ་འདུག་སྙིང་རྗེ་མོ་འདུག་ཨ། ད་སྡུམ་བདེ་བོ་ད། ད་ཕྱི་ལོགས་ལ་འགྲོ་དུས་ཙམ་པ་བི་ཌི་ཡོ་རྒྱག་གི་ར། ད་ཨེ་འདྲ་བྱས་ནས་རྒྱག་གི་ར། སྡུམ་བདེ་བོ་ཡོད་ཟེར། སྤྱིར་བཏང་ཕྱི་ལོགས་འགྲོ་དུས་ཕོན་ནས་བི་ཌི་ཡོ་རྒྱག་དུས་དཔེ་ག་ལབ་དགོས་རེད། འཚེར་པོ་འདྲ་བོ་ཞིག་འདུག་ག་ཅི་ལབ་ན། རྒྱབ་ཀྱི་ཀེམ་ར་ཅིག་ཡོད་མ་རེད། འོ་དེ་ནས་བི་ཌི་ཡོ་ག་དུས་ནས་གཙང་ང་ཡོད་རེད་བ། ཨ་ནི་ཨེང་གལ་དེ་ཚོ་བི་ཏིས་ཡག་ག་ཡོད་རེད། མདུན་ཀེམ་ར་ནས་རྒྱག་དུས་བི་ཌི་ཡོ་གཙང་མ་ཞེ་དྲག་ཡོད་མ་རེད། ཨ་ནི་སོ་སོ་ཁ་མདུན་མདུན་ཙག་ཙག་མཐོང་གི་རེད་ར། འོ་དེ་བྱས་ནས་རྒྱབ་ཀེམ་ར་ནས་བི་ཌི་ཡོ་རྒྱག་དུས་ཕོན་དེ་ཁ་ཕར་བསྟན་དགོས་རེད་བ། ཕ་གི་ལ་བི་ཌི་ཡོ་རྒྱག་དུས་ཙམ་པ་མི་གིས་ཚུར་ང་ལ་དེ་ངའི་ཕོན་དེ་མཐོང་གི་རེད། བི་ཌི་ཡོ་རྒྱག་རྒྱུ་མཐོང་བསྡད་ཀྱི་འདུག་འོ་དེ་གི་ནི་ཧེ་འདྲས་འགྲོ་དུས་དཔེ་འཚེར་པོ་འདུག་ར། ཕོན་དེ་ཆེན་པོ་འདྲ་བོ་བྱས། ད་ངས་འདི་ཀོ་ལི་ཊི་ག་འདྲས་འདུག་རྗེས་ལ་ཅིག་ང་ར་འདི་ནས་རང་ནས་བི་ཌི་ཡོ་རྒྱག་ནས་སྟོན་དགོས་ར། ད་ངས་ཀེམ་ར་འདི་ར་སེ་ཊིང་དང་འདི་ཚོ་ཚང་མ་བྱས་ཚར་ཡིན། ཨ་ནི་དེ་གྲ་སྒྲིག་ཚར་སོང་། སྙིང་རྗེ་མོ་འདུག་ཨ། ད་འདི་ངའི་སྒར་སྟངས་ཤིང་འདི་དཀའ་ལས་ཁག་པོ་འདྲ་བོ་ཆགས་སོང་ད། འདི་སྒར་སྟངས་ལས་སླ་པོ་མི་འདུག་ད་གཟབ་གཟབ་མ་བྱས་ན་འདི་ཆག་ཡ་ཉེན་ཁ་འདུག་ད་ད་ལྟ་ཡག་པོ་དཔེ་སྒར་ཐུབ་སྟེ། ད་ཊའིཊ་ཡག་པོ་དཔེ་བསྡད་ས། སེ་ཊིང་ཏིས་ལྟ་ཡིན་ར། སེ་ཊིང་ལྟ་ཚང་མ་བྱས་ཚར་ཡིན། ག་རེ་གནང་འགྲོ་ལགས་པས། ངས་འདི་ར། ཊྲའི་པོཌ་འདི། མི་ནི་ཊྲའི་པོཌ་ཡ། འོ་འདི་རེད་བསམ་སྟ། མི་ནི་ཊྲའི་པོཌ། ཨེ་འདྲ་བྱས་ནས་ཡ། འདུག་སེ་བྱས་ནས། སར་པ་རའི་ཛི་ཅིག་སྤྲད་སྐད། དེ། སྙིང་རྗེ་མོ་འདུག་འདུག་སྙིང་རྗེ་དྲགས། ཨ་ནི་འདི་ལ་ཡ་གལ་སྲིད་ཨིན་ཝི་ཛི་བལ་སི་ཊིག་མངགས་ཡ་ཡིན་ན་ཡང་གཞན་པ་ལོགས་ཀ་ཅིག་མངགས་ཡ་འདུག་ཨེ་འདྲ་བྱས་ནས་བི་ཌི་ཡོ་རྒྱག་དུས་ཙམ་པ་ལ་སི་ཊིག་འདི་མ་མཐོང་ཡ་ཅིག་ཡ། ངས་བི་ཌི་ཡོ་འདི་ནས་ཤིག་རྒྱག་དེ། བི་ཌི་ཡོ་ཨོན་བྱས་ཚར་ཡིན་ར། ད་ངས་འདི་ད་ལྟ་མོ་བཱའིལ་ནས་རྒྱག་གི་འདུག་ཨ་ནི་སོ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 ་རྒྱག་དགོས་བསམ་ན། དེ། འདུག་སེ་བྱས་ནས། འདི་ད་ལྟ་ཨེང་གལ་འདི་དཔེ་ཡག་པོ་འདུག་ཕོན་འདི་དཔེ་ག་ལབ་དགོས་རེད། འགྲམ་འགྲམ་མཐོང་གི་འདུག་ར། འདི་ད་ལྟ་ཀེམ་ར་འདི་ག་རང་གི་མདུན་གྱི་ཀེམ་ར་བེད་སྤྱོད་བྱེད་ཀྱི་ཡོད་རེད། ཡིན་ནའི་ང་འདི་སྒང་ལ་ལྟ་ཡ་འདུག་ཨ། དེ། ང་ར་འདི་སྒང་ལ་མཐོང་གི་འདུག་ཨ་ནི་དཔེ་ཡག་པོ་འདུག་ཨ་ནི་འོད་སེར་ལོས་ཅིག་ཡོད་མ་རེད། འདི་ནང་ལོགས་ལ་འོད་དཔེ་ག་ལབ་དགོས་རེད། གསལ་པོ་དཔེ་མཐོང་གི་འདུག་ར་ཡ། ད་འདི་དེ་སེར་དྲགས་སྐྱོ་འདྲ་བོ་ཡིན་ན་ག་འདྲས་ན། འདི་ག་རེ་ཡག་པོ་འདུག་ལབ་ན། གལ་སྲིད་ང་ཀེམ་ར་འདི་ནས་རྒྱག་གི་ཡོད་ན། ཕྱི་ལོགས་ཀྱི་འོད་ཤུགས་ཆེ་དྲགས་ནས་ཨ་ནི་གདོང་པ་དེ་ནག་ཁུང་འདྲ་བོ་ཆགས་ཀྱི་རེད། འདི་ནང་ལོགས་ལ་ཡིན་ན་མི་འདྲ། ཕྱི་ལོགས་འོད་ཤུགས་ཆེན་པོ་ཡོད་ན་བི་ད་དུང་ནང་ལོགས་ལ་དཔེ་གཙང་མ་མཐོང་གི་འདུག་གདོང་པ་དེ་ཚོ་མི་འདྲ་ཞེ་དྲག་ནག་ཁུང་མཐོང་གི་མི་འདུག་དཀར་པོ་དཀར་པོ་འདྲ་ཞིག་མཐོང་གི་འདུག་ད་ཡང་དཀར་པོ་ཨེག་སི་ཊ་ར་འདི་མ་རེད། ད་ཡང་དཀར་པོ་ཏག་ཏག་འདྲ་ཞིག་ཡག་པོ་མཐོང་གི་འདུག་གཙང་མ་མཐོང་གི་འདུག་གཙང་མ། ཡང་སེང་ལངས་སོང་ལེ། ད་སྡུམ་བདེ་པོ་འདུག་ད་བི་ཌི་ཡོ་རྒྱག་ན། སི་ཊེ་བི་ལའི་ཛར་དཔེ་ཡག་པོ་རེད། ད་སི་ཊེ་བི་ལི་ཊི་ལེགས་ར། ད་བི་ཌི་ཡོ་འདི་ཞེ་དྲག་གཡོ་གི་མ་རེད། ལྟ་ན་ཡི་མི་འདུག་དེ། ད་ཕོན་ནང་ལོགས་ལ་རྒྱག་ན་ཡི་ག་ལབ་འདི་བཟོས་ད་ཡོད་རེད་ད། ཡིན་ནའི་འདི་ཚོ་ཨེག་ཤན་ཀེམ་ར་ཡིན་དུས་དམིགས་བསལ་གྱི་ཡག་ཡོད། ཨ་ནི་སྐད་དེ་ག་འདྲ་གོ་གི་ཡོད་མེད་ད་ཧ་གོ་མ་སོང་། ད་འདི་རྗེས་ལ་མ་བི་ཌི་ཡོ་འདི་བཟོ་དུས་ཙམ་པ་ཧ་གོ་ར་སྐད་ཡག་ལོས་ག་འདྲ་ཡོད་མེད། ཨ་ནི་ངའི་ཀེམ་ར་འདི་ག་འདྲ་འདུག་ཁྱེད་རང་ཚོ་ཅིག་ཀོ་མེན་ཊི་སེག་ཤན་ནང་ལོགས་ལ་ཨ་ནི་ཀེམ་ར་འདི་ཡག་པོ་མཐོང་སོང་ན་ལའིཀ་ཨིན་ཊ་རེ་སི་ཊིང་ཡིན་དེ་བ། འདི་ཨི་མོ་ཇི་འདི་བཏང་རོགས་གྱིས། ཨ་ནི་ thank you། ཀེམ་ར་ག་འདྲ་འདུག་ཨ་ནི་ཀོ་མེན་ཊི་སེག་ཤན་ནང་ལབ་རོགས་གྱིས། མ་རེད་ད་ངེད་ཀྱི་བརྙན་ཐུང་འདི་གང་མང་མང་བཟོ་ཐབས་ཤེས་བྱེད་ཀྱི་ཡིན། ད་ད་འདི་ཁྱེར་འགྲོ་གི་རེད། ད་ཨ་ནི་ངེད་ཀྱིས་ཡང་སེ་ཡང་སེ་བཟོ་གི་རེད། ཨའི། ཡ་ཡ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལོ་གསར་པ་གི་བི་ཌི་ཡོ་ན་ད་བརྙན་ཐུང་ཐེངས་མ་དང་པོ་འདི་ཡིན། ཨ་ནི་ཚང་མ་ལ་ནད་མེད་ཚེ་རིང་། ལོ་འདི་2025་འདི་ཚང་མ་ལ་ནི་བྱ་བ་ལམ་འགྲོ་ཡོང་བ་དང་ནད་ན་ཚ་མ་ཡོང་བ་ཤོག།